ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གི་ཨ་ནི་ཐུགས་བཞེད་དམ་བཅའ་བཞིའི་སྐོར་ལ་ང་ཚོ་གྲོས་བསྡུར་ཅིག་བྱས་ཡིན་ད། བྱས་ཙང་ད་དེ་ཐུགས་བཞེད་དམ་བཅའ་བཞི་དེ། ཨ་ནི་དང་པོ་དེ། ད་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཡ་རབས་བཟང་སྤྱོད་གོང་མཐོར་གཏོང་བ། གཉིས་པ། འགྲོ་བ་མི་ས་ཡ་མང་པོ་ལ་ཕན་བདེ་སྤྲད་པའི་ཆོས་ལུགས་ཕན་ཚུན་མཐུན་འབྲེལ་བྱེད་པ། གསུམ་པ། བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཁོར་ཡུག་སྲུང་སྐྱོབ། བཞི་བ། གནའ་བོའི་རྒྱ་གར་རིག་པའི་གཞུང་ལུགས་སླར་གསོ་བྱེད་པ། འོ་བྱས་ཙང་ད་དེ་འདྲའི་གི་ཐུགས་བཞེད་དམ་བཅའ་བཞི་དེ་དེ་འདྲ་ཆགས་བསྡད་ཡོད་རེད་བ། ལགས་སོ། ད་དང་པོ་དེ་ལ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཡ་རབས་བཟང་སྤྱོད་གོང་མཐོར་གཏོང་བ་ཟེར་གྱི་རེད་བ། ད་དེ་ལ། དཔེར་ན། ད་ང་ཚོ་ཚང་མ་འགྲོ་བ་མི་ཞིག་ཡིན་པའི་ཆ་ནས། ཨ་ནི། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་། སོ་སོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་ནང་བཞིན་གྱི་འགྲོ་བ་མི་ཚང་མ། ཨ་ནི་བདེ་སྐྱིད་ཅིག་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད། ཨ་ནི་དཔེར་ན་ང་ཚོ་ད་སྤུ་གུ་ཆུང་ཆུང་བྱས། དེ་ནས་ཡར་ཆེན་པོ་ཆགས། སློབ་གྲྭ་འགྲོ། ཨ་ནི་སློབ་གྲྭ་ཐོན། ལས་ཀ་བྱས། ཨ་ནི་འཚོ་བ་སྐྱིད་པོ་ཅིག་ཡོང་ཡག་གི་ཆེད་དུ་ཚང་མ་དཀའ་ལས་རྒྱག་སྟེ། ད་རྒྱག་མཁན་ཅིག་རེད་བ། སློབ་གྲྭ་འགྲོ་ཡག་གི་གོ་སྐབས་ཡོད་མཁན་ཅིག་ཡིན་ན་ཡང་། འོ་དེ་འདྲའི་གི་བརྒྱུད་རིམ་དེ་ག་རང་འགྲོ་གི་ཡོད་རེད། གོ་སྐབས་དེ་འདྲའི་གི་མེད་མཁན་ཅིག་ཡིན་ན་ཡང་མདོ་བདེ་སྐྱིད་ཅིག་གི་ཆེད་དུ་ལ་བརྩོན་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ད་ལྟ་ང་ཚོ་གི་དཔེར་ན་རྒྱ་གར་གྱི་རྒྱ་གར་དེང་སང་གི་དབང་དུ་བྱས་ན་རྒྱ་གར་རིམ་པའི་གི་སྲིད་འཛིན་སྲིད་བློན་ཡིན་ན་རེད། ད་འགྲོ་བ་མི་དཀྱུས་མ་ཚུན་ཆད་མདོར་བསྡུས་ན། ཨ་ནི་བདེ་སྐྱིད་ཅིག་གི་ཆེད་དུ་ལ་དཀའ་ལས་རྒྱག་བསྡད་པ་གཅིག་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། ཨ་ནི་ལུང་པ་ཕན་ཚུན་ཡིན་ན་རེད། ད་དམག་རྒྱག་གི་ཡིན་ན་རེད། དམག་རྒྱག་ས་གི་མི་ཕར་ཕྱོགས་དེ་སོ་སོ་དེ་གཅིག་པ་གཅིག་རྐྱང་ཕ་མ་སྤུན་མཆེད་ཡིན་ངེས། ཨ་ནི་སོ་སོ་ལ་བདེ་སྐྱིད་ཅིག་འདོད་པ་ནང་བཞིན་གྱི་ཕར་ཕྱོགས་དེ་ལ་ད་ག་རང་བསྡད་ཀྱི་ཡིན་པའི་བསམ་བློ་དེ་ང་ཚོ་མི་འགྲོ་བ་མི་ཚང་མ་ལ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དེ་ང་ཚོས་གི་སྤྲོད་ཐུབ་པ་ཡིན་ན། ད་འཛམ་བུ་གླིང་འདི་ཡི་ཐོག་ལ་དམག་འཁྲུག་ཟེར་མཁན་འདྲ་བ་དང་བཤུ་གཞོག་ཟེར་མཁན་འདྲ་བ་དང་། འོ་དེ་འདྲའི་རྩ་ནས་ཡོང་ཡ་མེད་མཁན་འདྲ་བོ་ཞིག་རེད་འདུག་བྱས་ཙང་དེ་འདྲའི་ཅིག་ཡིན་དུས་སྐབས་སུ་ལ་དཔེར་ན་དཔོན་པོ་ཅིག་ཡིན་ན་ཡང་ལྐོག་ཟ་རུལ་སུངས་ཟེར་མཁན་དེ་ཡོང་མི་ཤེས་པ་འདྲ་བོ་ཅིག་རེད་བ། གང་ཡིན་ཟེར་ན་སོ་སོ་གི་ཐོབ་ཐང་གང་ཡོད་པ་དེ་ལས་ཨ་ནི་མི་གཞན་གཅིག་གི་ཐོབ་ཐང་དེ་ཡང་སོ་སོ་གི་འཕྲོག་ཡ་དེ་རྩ་ནས་ཡོང་ཤེས་ཀྱི་མ་རེད། གང་ཡིན་ཟེར་ན་སོ་སོ་ལ་དགོས་པ་ནང་བཞིན་གྱི་མི་ཕར་ཕྱོགས་པ་དེ་ལ་འདོད་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་ཚོང་པ་ཅིག་ཡིན་ན་ཡང་རེད། དཔོན་པོ་ཅིག་ཡིན་ན་ཡང་རེད། ཟ་ཁང་གི་བདག་པོ་ཅིག་ཡིན་ན་ཡང་རེད། ཚོང་ཁང་གི་བདག་པོ་ཅིག་ཡིན་ན་ཡང་རེད། ད་དེ་ཚོ་ཚང་མ་དངོས་གནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དེ་སླེབས་པ་ཡིན་ན། ཨ་ནི་འགྲོ་བ་མིའི་ལྷན་སྐྱེས་སུ་ཡོད་པའི་ཡ་རབས་བཟང་སྤྱོད་དེ་ཚོ་དྲང་པོ་བདེན་པ། ཨ་ནི་གཅིག་གིས་གཅིག་ཕན་གཅིག་གྲོགས་བྱེད་ཡ། བྱས་ཙང་ང་ཚོ་འགྲོ་བ་མི་ཚང་མ་དེ་འདི་འདྲ་ཅིག་ཡིན་ཙང་ནས་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཡིན་ཙང་ནས། གཅིག་ལ་གཅིག་བརྟེན་ངེས་པར་དུ་བརྟེན་དགོས་ཀྱི་འདུག་ཨ། མ་གཏོགས་ང་ཚོ་མི་གཅིག་གཅིག་པོ་འཛམ་གླིང་འདིའི་ཐོག་ལ་སོ་སོ་གཅིག་པོ་ཨ་ནི་གནས་པ་ཡིན་ན་ཕལ་ཆེར་གནས་མི་ཐུབ་ཀྱི་ས་མཚམས་ཅིག་ཆགས་བསྡད་ཀྱི་འདུག་ཨ། གང་ཡིན་ཟེར་ན་ང་ཚོ་མི་དེ་ཚོ་ཕན་ཚུན་བརྟེན་དགོས་ཀྱི་འདུག་ཨ། མ་ཚད་པའི་བསམ་བློ་ཅིག་བཏང་དང་ང་ཚོ་ཟ་ཡ་རེད། གོན་ཡ་རེད། སྒོར་མོ་རེད། བསྡད་ས་རེད། འགྲོ་ས་རེད། ཚང་མ་མི་གཞན་པ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་བ། སོ་སོ་གི་བྱེད་བྱ་རྒྱུ་ཅིག་དངོས་གནས་ཕལ་ཆེར་མེད་རེད། བྱས་ཙང་ད་ཆོས་ལུགས་ཀྱི་ཐོག་ནས་བཤད་ན་ཐ་ན་ང་ཚོ་གི་གཟུགས་པོ་འདི་ཡང་མི་གཞན་པ་ཅིག་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ནས་རང་ཉིད་གང་ལ་བརྟེན་ས་གི་ཡུལ་དེ་ལ་གལ་ཆེན་པོ་བརྩི་དགོས་ཡ་དེ། ཨ་ནི་ང་ཚོ་རྩ་བའི་དམ་བཅའ་འདྲ་བོ་ཞིག་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ཞུ་བ་ཡིན་ན། ཨ་ནི་དྲང་པོ་བདེན་པ་ཡ་རབས་བཟང་སྤྱོད་ཟེར་མཁན་དེ་རང་ཤུགས་ཀྱིས་སླེབས་ཡོང་གི་འདུག་ཨ། བྱས་ཙང་དེ་དངོས་གནས་རླབས་ཆེན་གྱི་དགོངས་གཞི་རེད་ཤག་གཅིག་ནི་དེ་རེད། ད་གཉིས་ནི་ང་ཚོ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དེ་ཡོད་པ་ཡིན་ན། དཔེར་ན་ང་ཚོ་མི་ཆེན་པོ་གཅིག་ཏུ་ཐུག་ན་ཡང་སོ་སོ་མར་གཉའ་ཆག་ནས་ཨ་ཁོ་ཆེན་པོ་རེད། ང་གལ་ཡོད་མ་རེད་བསམ་ས་མེད་པ་བྱས། ཨ་ཁོ་ཚོ་ང་ཚོ་གཅིག་པ་རེད་བསམ་ས། བདེ་སྐྱིད་འདོད་མཁན་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ་རེད། ཡང་དམན་པ་བྱས། སོ་སོ་ལས་དམན་པའི་གི་དེ་ནི་སྤྲང་པོ་འདྲ་བོ་ཅིག་ཐུག་སོང་ན་དེ་ལ་མཐོང་ཆུང་ཞིག་མི་བྱེད་ཡ། དེ་རང་ཤུགས་ཀྱིས་སླེབས་ཡོང་གི་འདུག་ང་ཚོ་གཅིག་པ་རེད་ཟེར་ནས། ཡང་ཡིད་བརྟན་དང་ཡིད་བརྟན་ཅན་དེ་ཚོ་ལ་ང་ཚོ་གཅིག་པ་རེད་ཟེར་ནས་གུས་ཞབས་མེད་པ་དེ་འདྲ་མ་ཡིན་པ་བྱས། གུས་ཞབས་དང་ལྡན་པའི་ཐོག་ནས་སོ་སོ་གི་མར་གཉའ་ཆག་དགོས་ཡ་དེ་འདྲ་མ་ཡིན་པ། འོ་དེ་འདྲའི་རང་ཤུགས་ཀྱིས་སླེབས་ཡོང་གི་འདུག་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་རེད་ཤག་ ལགས་སོ། ད་དང་པོ་དེ་དེ་བྱས། ད་གཉིས་པ་དེ་རྒན་མཁའ་འགྲོ་ལགས་ཀྱིས་འགྲེལ་བཤད་གནང་རོགས་གནང་། ལགས་སོ། ནི་ད་དེ་གཉིས་པ་དེ་དེ་ཆགས་བསྡད་འདུག་ཨ། འགྲོ་བ་མི་ས་ཡ་མང་པོ་ལ་ཕན་བདེ་བསྐྲུན་པའི་ཆོས་ལུགས་ཕན་ཚུན་མཐུན་འབྲེལ་བྱས་པ། འཛམ་བུ་གླིང་འདི་ནང་ལོགས་ལ་ནི་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། ཨ་ནི་ཆོས་ལུགས་དེ་ཚོ་ལ་དད་པ་བྱེད་མཁན་ཡོད་རེད། དད་པ་མ་བྱེད་མཁན་ཡང་ཡོད་རེད་བ། ཨ་ནི་ཆོས་ལུགས་ལ་དད་པ་བྱས། ཆོས་ལུགས་ཀྱིས་ནི་ང་ཚོ་ལ་ད་ཕན་ཐོགས་རྒྱ་ཆེན་པོ་ཅིག་བསྐྲུན་གྱི་ཡོད་རེད་བ། འཛམ་བུ་གླིང་འདི་ནང་ལོགས་ལ། ཆོས་ལུགས་ཀྱིས་གོང་ས་མཆོག་གིས་ནམ་རྒྱུན་གསུངས་པ་ནང་བཞིན། ཆོས་ལུགས་ག་རེ་ཡིན་ནའི་ལས་ཆོས་ལུགས་དེ་ཚོ་གིས་ང་ཚོ་ལ་ག་རེ་བསྐྲུན་གྱི་ཡོད་རེད། སེམས་པ་བཟང་པོ་བྱེད་དགོས་ཡ། ར་སེམས་པ་བཟང་པོ་བྱེད་ཡ། ཨ་ནི་དེ་འདྲས་ཀྱི་སྐོར་ལ་ཅིག་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་ཆོས་ལུགས་ཀྱིས་ང་ཚོ་ཕན་ཚུན་མཐུན་འབྲེལ་ཡོང་ཡ་དང་། ཨ་ནི་ཅིག་སོ་སོ་ལ་ཆོས་ལུགས་ཡོད་ཙང་སོ་སོ་ལ་དད་པ་ཡོད་རྒྱུ་བྱས། དད་པ་ཡོད་ན་མུ་མཐུད་ནས་གནས་ཡ་གི་སེམས་ཤུགས་སླེབས་ཡ་ཡོད་རེད་བ། མི་ཁ་ཤས་སོ་སོ་ལ་དད་པ་མེད། རེ་བ་མེད། ཨ་ནི་སོ་སོ་འཛམ་བུ་གླིང་འདི་ནང་ལ་འཚོ་ཡ་གི་འདོད་པ་མེད། ཨ་ནི་རང་ཤི་རྒྱག་ཡ་གི་གནས་ཚུལ་དེ་འདྲ་སླེབས་འདུག་ཨ། ཨ་ནི་ཆོས་ལུགས་ཡོད་པ་ལ་བརྟེན་ནས་ད་ཕན་བདེ་མང་པོ་ཅིག་བསྐྲུན་གྱི་ཡོད་རེད། ཡིན་ནའི་ལས་ད་ཕྱོགས་གཞན་པ་ཅིག་ནས་ལྟ་བ་ཡིན་ན་མི་ཁ་ཤས་ཀྱིས་ཆོས་ལུགས་ཁ་ལ་འཁྱེར་ནས་ཨ་ནི་སོ་སོ་གི་ཆོས་ལུགས་དེ་ཡག་པོ་ཡིན། གཞན་པ་དེ་སོ་སོ་དེ་ཡར་བཀྱག་གཞན་གྱི་ཆོས་ལུགས་དེ་མར་ཅིག་སོ་སོ་ལས་དམན་པ་ཡིན་པའི་ལྟ་ཚུལ་ཅིག་འཁྱེར་གྱི་འདུག་ཨ། དེ་འདྲས་ནི་ད་གོང་ས་མཆོག་གིས་གསུངས་པ་ཡིན་ན་ཨ་ནི་ང་ཚོ་ཆོས་ལུགས་ཚང་མ་ལྟ་ཕྱོགས་གཅིག་ཆོས་ལུགས་ཚང་མ་གཅིག་མཚུངས་འཛིན་དགོས་རེད། སོ་སོ་ང་ཚོ་མི་ཚང་མ་ཆོས་ལུགས་གཅིག་ལ་དད་པ་བྱེད་དགོས་རེད་ལབ་ཡ་དེ་འདྲས་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་རང་ཉིད་ལ་ཁམས་དང་མོས་པ་ལོགས་ཀ་ལོགས་ཀ་ཡོད་ཙང་ཨ་ནི་ནང་པ་ཡིན་ནའི་འདྲ། ཡེ་ཤུ་ཡིན་ནའི་འདྲ། ཁ་ཆེ་ག་རེ་ཡིན་ནའི་སོ་སོ་སོའི་ཁམས་དང་མོས་པ་ལ་མཐུན་པའི་ཨ་ནི་སོ་སོ་གི་དད་མོས་བྱེད་ཀྱི་རེད། ཨ་ནི་དེ་ལ་དཔག་པའི་ཨ་ནི་ཆོས་ལུགས་རེ་རེ་གི་བཟང་སྤྱོད་དེ་ཚོ་ཡང་སོ་སོ་གི་ཉམས་ལེན་བྱེད་དགོས་རེད་བ། ཨ་ནི་ད་འདི་ང་ཚོ་ག་རེ་བྱེད་དགོས་རེད། གལ་སྲིད་ཆོས་ལུགས་དེ་ཚོ་ཕན་ཚུན་མཐུན་འབྲེལ་མེད་པ་ཡིན་ན་ཨ་ནི་མཉམ་དུ་འཚོ་གནས་ཡག་པོ་བྱེད་མ་ཐུབ་ཡ། དམག་རུ་མང་པོ་རྒྱག་གི་འདུག་ཨ། ཆོས་ལུགས་དེ་ཚོ་ཁ་ཆེ་དང་ཡེ་ཤུ་མ་མཐུན། ཨ་ནི་ཡང་ཧིན་དུ་དང་ཡེ་ཤུ། ཧིན་དུ་དང་ཁ་ཆེ་དེ་ཚོ་མ་མཐུན། རྩོད་པ་མང་པོ་ཅིག་ཤོར་ཡ་ཞིག་འདུག་ཨ། དེ་ཚོ་ཚང་མ་མ་ཡོང་ཡ་བྱས། ཨ་ནི་ཁོང་གིས་ད་དམིགས་ཡུལ་འདི། དམིགས་ཡུལ་གཉིས་པ་འདི་ད་གཙོ་བོ་འདི་ཆགས་བསྡད་རེད་བ། ཆོས་ལུགས་ཚང་མ་མཐུན་འབྲེལ་བྱེད་དགོས་རེད། ཨ་ནི་ཆོས་ལུགས་རེ་རེ་གི་ཅིག་བསམ་ཚུལ་ཡང་ན་དམིགས་ཡུལ་གཙོ་བོ་འདི་ག་རེ་རེད། གཞན་ལ་ཕན་ཐོགས་བྱེད་དགོས་ཡ་དང་། ཨ་ནི་སེམས་པ་བཟང་པོ་བྱེད་དགོས་རེད་ལབ་དེ་ཚོ་ལག་བསྟར་བྱེད་དགོས་རེད། ཨ་ནི་ཕན་ཚུན་རྩོད་པ་རྒྱག་ནས་བསྡད་ཡ་ཡོད་མ་རེད་གསུང་ཡ། ཨ་ནི་ཚང་མ་མཐུན་འབྲེལ་བྱས་པ་ཡིན་ན་ཨ་ནི་ཆོས་ལུགས་ཀྱི་དངོས་གནས་དམིགས་ཡུལ་ཅིག་ཡོད་རེད་བ། དམིགས་ཡུལ་དེ་ག་རེ་རེད། ཚང་མ་འཛམ་གླིང་ད་ཞི་བདེ་བྱས་ནས་ལྷོད་ལྷོད་བྱས་ནས་ཞི་བདེ་ལྷིང་འཇགས་ངང་གནས་ཡ་དེ་རེད་བ། དེ་ཡིན་ནི་དམིགས་ཡུལ་དེ་འགྲུབ་ཐུབ་ཀྱི་ཡོད་ཙང་ཨ་ནི་གོང་ས་མཆོག་གིས་ད་དམིགས་ཡུལ་ལབ་ནས་ཁོང་གིས་ནི་ད་ནམ་རྒྱུན་ནས་ཤུགས་སྐྱོན་གནང་ཡ་དེ་ག་རེ་རེད། ཆོས་ལུགས་ཚང་མ་མཐུན་འབྲེལ་གནང་ཡ་དེ་གི་སྐོར་ལ་ཁོང་གིས་གསུང་གི་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། དཔེ་ཡག་པོ། ད་གསུམ་པ་དེ་རྒན་ཚེ་དབང་རྒྱལ་ཁྱེད་རང་འགྲེལ་བཤད་གནང་རོགས་གནང་། ལགས་སོ་རྒན་ལགས། ད་ང་ཚོ་ཐུགས་བསྐྱེད་དམ་བཅའ་བཞི་ཡོད་རེད་བ། དེ་བཞི་ནང་གི་དང་པོ་ཨ་ནི་བུ་མོ་ཞིག་ཡིན་པའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་པ་ལབ་ཡ་དེ་རེད་བ། ད་སྤྱིར་བཏང་ང་ཚོ་བུ་མོ་ཅིག་ཡིན་པའི་ཆ་ནས་བོད་ཀྱི་ཆོས་ལབ་དུས་ན། ད་ལྟ་བོད་ཀྱི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་དེ་ཆགས་བསྡད་ཡོད་རེད་བ། ང་ཚོ་ད་ལྟ་བོད་ལབ་ཡ་དེ་འཛམ་བུ་གླིང་ལ་ཧ་གོ་ཡ་གཙོ་བོ་དེ་ད་ནང་ཆོས་དེའི་སྒང་ནས་ཧ་གོ་གོ་ར་གཙོ་བོ། འོ་དེ་བྱས་ནས་ཆོས་དེ་ལ་མི་མང་པོ་ཅིག་གིས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཆོས་དེ་བྱས་པ་ཡིན་ན་སོ་སོ་ལ་བདེ་བ་དང་དངོས་གནས་དྲང་བདེ་བ་དེ་ལས་ཐར་ཡག་གི་ད་དངོས་གནས་ཀྱི་སྨན་འདྲ་མ་སོང་ན་ཅིག་འདུག་ཨ་བསམ་པའི་ཐོག་ནས་ད་ནང་ཆོས་སྦྱང་མཁན་མང་པོ་ཅིག་སླེབས་ཡོང་གི་རེད། རིག་གཞུང་མི་ཉམས་རྒྱུན་འཛིན་ལ་སོང་བ་ན་ད་ཅིག་བོད་ཀྱི་རིག་པའི་གཞུང་ལུགས་ཨ་ནི་གོམས་གཤིས་གཤིས་ཀ་མིའི་ཡུལ་སྲོལ། འོ་ད་དེ་ཚོ་ལ་ཨ་ནི་ཅིག་མི་ཉམས་རྒྱུན་འཛིན་བྱེད་ཡག་གལ་སྲིད་དེ་ཉམས་སོང་བ་ཡིན་ན་གང་ཡིན་ཟེར་ན་བོད་ཀྱི་ས་ཆ་དེ་མཐོ་སྒང་གི་ས་ཆ་ཅིག་ཆགས་བསྡད་ཡོད་རེད་བ། མཐོ་སྒང་ས་ཆ་ཅིག་ལ་ཆགས་བསྡད་ཡོད་པ་སོང་ཙང་དེ་གི་བརྒྱུད་ནས་ང་ཚོ་ལ་ཨ་ནི་འཛམ་བུ་གླིང་ལ་ཕན་པའི་ད་ཆོས་ཀྱི་ཆོས་དེ་བོད་ཀྱི་ཆོས་དེ་འཛམ་བུ་གླིང་འདི་ནས་བསྐོར་འགྲོ་གི་ཡོད་རེད་བ། སོང་ཙང་དེ་ཡིན་དུས་ན་དེ་ཚོ་ལ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་དགོས་རེད་ལབ་དགོས། སྤྱིར་བཏང་ད་ལྟ་ང་ཚོ་གི་ཨ་ནི་གཞུང་ལུགས་ཀྱི་ར་བོད་ཀྱི་ཁོར་ཡུག་གི་ཁོར་ཡུག་མ་རེད་ད་བོད་ཀྱི་རིག་གཞུང་གི་ར་དེ་ཏོག་ཙམ་ད་ཉམས་འགྲོ་གི་ར། ཉམས་འགྲོ་གི་སོང་ཙང་དེ་ལ་ད་མི་ཉམས་གོང་འཕེལ་གྱི་ཆེད་དུ་ང་ཚོ་མི་རེ་ངོ་རེ་གི་ཤུགས་རྒྱག་དགོས་རེད་ཟེར་བ། འོ་དེ་ཚོ་དེ་ལྟ་བུའི་སྐོར་ཅིག་རེད་ཟེར་བ། དེ་འདྲས་ཅིག་ཡིན་ཟེར་གི་ལ། ལགས་སོ། ཐུགས་རྗེ་ཆེ་གནང་། ད་དེའི་ནང་ལོགས་ལ་ད་ལྟ་འདི་གསུམ་པ་དེའི་ནང་གི་ཆ་ཤས་གཅིག་དེ་ལ་བོད་ཀྱི་ཁོར་ཡུག་གི་སྲུང་སྐྱོབ་ཟེར་གྱི་འདུག་ཨ། གསུང་གི་འདུག་ཨ། བྱས་ཙང་དེ་བོད་ཀྱི་ཁོར་ཡུག་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་རེད་བ། བོད་ཙམ་དུ་མ་ཟད་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ། ད་ལྟ་འདི་ནང་ལོགས་པར་རིས་འདི་ནང་ལོགས་ང་ཚོ་མཐོང་བ་བྱས་ན་པ་ཀི་སི་ཐན་དང་རྒྱ་གར་དང་བལ་ཡུལ་དང་འབྲུག་དང་ཨ་ནི་བང་ལ་དེ་ཤི་དང་ཨ་ནི་འབར་མ་དང་ལོས་དང་ཐའི་ལེན་ཌ་དང་ཀམ་བོ་ཌི་ཡ་ཟེར་མཁན་འདྲ་བོ་དང་དེ་ནི་རྒྱ་ནག་དང་ཡིན་པ་བྱས། འོ་དེ་ཚོ་ལ་བརྟེན་པའི་མི་ས་ཡ་མང་པོ་ལ་བོད་ཀྱི་ཁོར་ཡུག་ལ་འབྲེལ་བ་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན། བོད་ཀྱི་ཆུ་བོ་ཆེན་པོ་བཞི་ལ་སོགས་པ་དེ་ཚོ་ཚང་མ་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཕར་བྱས་དེ་ཚོ་གི་ལུས་བཤད་བསྡད་ཀྱི་ཡོད་ར། བྱས་ཙང་བོད་ཀྱི་ཁོར་ཡུག་དེ་འབག་བཙོག་ཅིག་ཆགས་པ་ཡིན་ན་དེ་ལ་བརྟེན་པའི་དེ་ཚོ་ལོངས་སྤྱོད་མཁན་གྱི་མི་ས་ཡ་མང་པོ་གཅིག་ལ་ཨ་ནི་དོ་ཕོག་འགྲོ་གི་ཡོད་པ་ཡིན་ཙང་ནས་ཨ་ནི་རླབས་ཆེན་གྱི་དགོངས་གཞི་གཅིག་དེ་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ། ཨ་ནི་ད་དེང་སང་འདྲ་བོ་ཅིག་ཡིན་ན་གནམ་གཤིས་ཚ་དྲོད་ཀྱི་དབང་གིས་བོད་ཀྱི་སྲིད་པའི་གངས་རི་དེ་ཚོ་མང་པོ་ཅིག་སྔ་མ་ལས་ལྗིད་ཚད་མགྱོགས་རུ་འགྲོ་གི་ཡོད་རེད་བ། བྱས་ཙང་ད་དེ་འདྲའི་གི་དབང་གིས་ཨ་ནི་བོད་ཀྱི་ཁོར་ཡུག་དེ་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་རེད། རེད། ཨ་ནི་དཔེར་ན་བོད་ཀྱི་ཆུ་བོ་ཆེན་པོ་འདི་ཚོ་ད་ཡུལ་ཕྱོགས་སོ་སོ་ལ་བབས་འགྲོ་གི་ཡོད་རེད་བ། ཨ་ཡ། ད་བཞི་པ་དེ་རེད། ད་ང་ཚོ་བཞི་པ་དེ་གནའ་བོའི་རྒྱ་གར་གྱི་རིག་པའི་གཞུང་ལུགས་སླར་གསོ་བྱེད་པ། ད་ང་ཚོ་གནའ་བོའི་གི་རྒྱ་གར་རིག་གཞུང་དེ་ཨ་ནི་རྒྱ་གར་གྱི་ནང་ལོགས་ཡིན་ན་སྔོན་མ་ལ་སཾ་སྐྲྀ་ཏ་པཱ་ལི་གི་ཐོག་ལ་ཡོད་རྒྱུ་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་གི་རིག་པའི་གཞུང་ལུགས་ཅིག་ཡོད་རེད་བ། འོ་དེ་ཚོ་ད་རྒྱ་གར་གྱི་ནང་ལོགས་ལ་ད་དེང་སང་འདྲ་བོ་ཅིག་ཡིན་ན་མེད་ཙམ་ཟེར་གྱི་ན་ད་ཧ་ཅང་གི་ཉག་ཆ་ཆེན་པོ་སྔོན་མ་ནང་བཞིན་མེད་པ། དཔེར་ན་སྔོན་མ་འདྲ་བོ་ཅིག་ཡིན་ན་ཨ་ནི་ནཱ་ལེནྡྲ་དང་ཨ་ནི་བི་ཀ་མ་ལ་ཤི་ལ་ཟེར་མཁན་འདྲ་བོ་དང་དེ་ལ་སོགས་པའི་གི་ཨ་ནི་དེང་སང་གི་དཔེ་ལ་འཛམ་གླིང་གི་ཐོག་ལ་སློབ་གྲྭ་སྐད་གྲགས་ཆེན་པོ་འོ་དེ་ཚོ་ནང་བཞིན་ཆགས་བསྡད་ཀྱི་ཡོད། དེ་ཚོ་གི་རིག་པའི་གཞུང་ལུགས་དེ་ད་ལྟ་གནས་སྐབས་སུ་སུས་འཛིན་བསྡད་ཡོད་ཟེར་ན། ཨ་ནི་བོད་པ་དེ་ཚོ་གིས་འཛིན་བསྡད་ཡོད་རེད་བ། བོད་ཀྱི་ཆེད་དུ་རིག་གཞུང་ཟེར་གྱི་འདུག་བ། བོད་ཀྱི་སྐད་ཡིག་ནང་ལོགས་ལ་ཆ་ཚང་བ་ཅིག་ཡོད་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་དེ་འདྲ་བའི་བོད་ཀྱི་སྐད་ཡིག་ནང་ལོགས་ཆ་ཚང་བ་ཡོད་བསྡད་ཡ་དེ་བོད་པ་ཙམ་གྱིས་ཉར་ཚགས་བྱས་ན་ད་རྗེས་མ་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། ད་དེ་རྒྱ་གར་གྱི་ནང་ལོགས་ལ་མང་པོ་ཆེན་པོ་ཅིག་མང་པོ་མང་པོ་ཅིག་ཡིན་ཙང་ནས་དེའི་ནང་ལོགས་ལ་རྒྱ་གར་ཁོ་རང་ཚོ་གི་གནའ་བོའི་རིག་གཞུང་དེ་བསྐྱར་གསོ་བྱེད་ཐུབ་པ་ཡིན་ན་ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ཡང་ན་ད་ལྟ་གི་བཀའ་བསྟན་གྱིས་མཚོན་པའི་འོ་དེ་ཚོ་གི་རིག་པའི་གཞུང་ལུགས་དེ་ཚོ་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོད་པ་ཡིན་ཙང་ནས་ད་ཐུགས་བཞེད་དམ་བཅའ་བཞི་པ་དེ་དེ་འདྲ་གསུང་གི་འདུག་ཨ། ལགས་སོ། ད་ང་ཚོ་ད་གིན་དང་པོ། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་མཇལ་ཁ་ཞུ་མཁན་རེད། བཀའ་འདྲི་ཞུ་མཁན་རེད། ད་འཛམ་བུ་གླིང་གི་ནང་ལོགས་ལ་མི་སྣ་སྐད་གྲགས་ཆེ་རུ་ཆེ་ཚེ། ཚན་རིག་པ་སྐད་གྲགས་ཆེ་རུ་ཆེ་ཚེ་ཤེས་ཡོན་ཅན་ཚང་མ་ང་ཚོ་པདྨའི་མཚོ་ལ་ངང་པ་འདུས་པ་ཟེར་བ་ནང་བཞིན་ཡོང་བསྡད་ཡ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གྱི་ནཱ་ལེནྡྲ་ནས་བརྒྱུད་པའི་བོད་ཀྱི་རིག་པའི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱས། སློབ་གཉེར་བྱས་པ་ཙམ་དུ་མ་ཟད་པའི་རང་ཉིད་ཀྱི་ཐུགས་ཉམས་སུ་བཞེས་བྱས་ཨ་ནི་རྟོགས་པའི་ཡོན་ཏན་འཁྲུངས་པ་དེ་ཚོ་ཨ་ནི་མི་གཞན་པ་ལ་ཕར་གསུང་དུས་སྐབས་སུ་ལ་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་རེད་མ་གཏོགས་ང་ཚོ་བོད་པ་ལ་དཔལ་འབྱོར་ཆ་ནས་རེད། གཞན་པ་གང་གང་ཡང་ཞེ་དྲག་ལྟ་ས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ད་ཡས་དེ་ཡ་དེ་རིག་པའི་གཞུང་ལུགས་དེ། རིག་པའི་གཞུང་ལུགས་དེ་ཡང་ད་ང་ཚོ་ཡིན་ཟེར་ནས་གཅིག་པོ་བདག་པོ་རྒྱག་བསྡད་པ་མ་ཡིན་པ་ཅིག་འགྲོ་བ་མི་ཚང་མ་ལ་ཕན་ཐོགས་ཡ་ཅིག་བཟོ་ཐུབ་ན་བསམ་ནས་ཨ་ནི་ཐུགས་ཁུར་ཆེན་པོ་ཅིག་གནང་གི་ཡོད་རེད་བ། ལགས་སོ། ད་ངས་ད་གིན་གི་ང་ཚོ་སྡོམ་རྒྱག་པ་ཡིན་ན། ནོར་གྱི། ད་འགྲོ་བ་མི་གཅིག་གྱུར་ཡིན་པའི་ཐོག་ནས་ལ་ཡ་རབས་བཟང་སྤྱོད་གོང་མཐོར་གཏོང་དགོས་ཀྱི་ཡོད་རེད། ང་ཚོ་ལྷན་སྐྱེས་འགྲོ་བ་མིའི་ལྷན་སྐྱེས་སུ་ཡོད་པའི་ཡ་རབས་བཟང་སྤྱོད་གོང་མཐོར་གཏོང་དགོས་ཀྱི་ཡོད་རེད། ཅེས་བྱས། ད་མ་ཚད་པའི་འགྲོ་བ་མི་ལ་བདེ་སྐྱིད་སྤྲད་ཡག་གི་ཨ་ནི་ཐབས་ལམ་དེ་ཡག་ཤོས་ཟེར་གི་ན་རེད། ཐབས་ལམ་དེ་ཨ་ནི་ཆོས་ལུགས་དེ་རེད། འགྲོ་བ་མི་དཀའ་ངལ་འཕྲད་ཡོང་དུས་སྐབས་སུ་ལ་ཨ་ནི་མི་སུ་འདྲ་ཅིག་ཡིན་ན་ཡང་མཐའ་མ་དཀའ་ངལ་འཕྲད་ཅིག་མི་སོ་སོ་གི་བྱེད་མི་ཐུབ་ཡག་གི་ས་མཚམས་དེ་སླེབས་དུས་སྐབས་སུ་ལ་ཆོས་ལུགས་ཅིག་ལ་ཨ་ནི་བརྟེན་བསྡད་གི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ནི། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་རེད། ད་གིན་རྒན་མཁའ་འགྲོ་གིས་འགྲེལ་བཤད་གནང་བ་ནང་བཞིན་གྱི་མི་སོ་སོ་ལ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་ཙང་ནི་ཆོས་ལུགས་གཅིག་གིས་འཛམ་བུ་གླིང་ཚང་མ་ལ་ཆགས་ཐུབ་ཀྱི་མ་རེད། ཨ་ནི་ཁམས་དང་མོས་པ་མི་འདྲ་བའི་དབང་གིས་ཆོས་ལུགས་ཡང་མི་འདྲ་བ་དགོས་ཀྱི་རེད། དཔེ་ནང་བཞིན་དཔེ་སྙིང་རྗེ་བོ་ཅིག་བཞག་གི་རེད། དཔེར་ན་མེ་ཏོག་འདི་འདྲ་གཅིག་གི་ནང་ལོགས་ལ་མེ་ཏོག་དམར་པོ་རྐྱང་རྐྱང་ཡིན་ན་སྙིང་རྗེ་བོ་ཡོད་མ་རེད། མེ་ཏོག་དཀར་དམར་ཁྲ་གསུམ་ཡོད་ན་སྙིང་རྗེ་བོ་ཡོད་པ་ནང་བཞིན་གྱི་འགྲོ་བ་མི་ཡི་ཁྱིམ་ཚང་ཆེན་པོ་འདིའི་ནང་ལོགས་ལ་ཆོས་ལུགས་མི་འདྲ་བ་མང་པོ་ཡོད་པ་ཅིག་དེ་ཡང་ཨ་ནི་མེ་ཏོག་འདི་འདྲ་གཅིག་གི་ནང་ལོགས་ལ་མེ་ཏོག་ཚང་མ་གནས་ཐུབ་པ་ནང་བཞིན་གྱི་ཕར་ཚུར་ཁྱིམ་མཚེས་ཁྱིམ་མཚེས་བྱས་ནས་ཨ་ནི་ཆོས་ལུགས་ག་རེ་བྱས་མ་བྱས་སོ་སོ་གི་འདེམས་མི་བྱས། དེ་སུ་ཆོས་ལུགས་གཞན་ཟེར་ནས་བསླབ་བྱ་དེ་ཚོ་ཚང་མ་ལེན། ཨོ་དེ་འདྲ་བྱེད་ཡ་དེ་གལ་ཆེན་པོ། གསུངས་གནང་བ་མ་ཚད་ད་སྐུ་ཉམས་སུ་བསྟར་གི་ཡོད་རེད་བ། དེ་རེད་ད། བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དེ་ཧ་ཅང་གལ་ཆེན་པོ་རེད། ད་གིན་ང་ཚོ་གི་འགྲེལ་བཤད་རྒན་ཚེ་དབང་རིག་འཛིན་གྱིས་འགྲེལ་བཤད་གནང་སོང་། གནང་བ་ནང་བཞིན་གྱི་ད་ལྟ་དེང་སང་ལ་ཡིན་ན་དཔེར་ན་རྒྱ་རིགས་རེད། ནུབ་ཕྱོགས་པ་མང་པོ་ཅིག་གིས་བོད་སྐད་བོད་ཡིག་སྦྱང་གི་ཡོད་རེད། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྦྱོང་གི་ཡོད་རེད། ཁོང་ཚོ་ལ་ཁྱེད་རང་ཚོས་ག་རེ་བྱས་ནས་སྦྱང་གི་ཡོད། ཁྱེད་རང་ཚོའི་རིག་གཞུང་ནི་མ་རེད་བ་ལབ་དུས་ག་ཚོད་ལ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་ནང་ལོགས་ལ། ཨ་ནི་བོད་ཀྱི་སྐད་ཡིག་དེའི་ནང་ལོགས་ལ་བླ་ཆེན་གྱིས་འཛམ་བུ་གླིང་འདིའི་ཐོག་ལ་འགྲོ་བ་མི་ཚང་མ་ལ་ཕན་ཐོགས་བདེ་བ་སྤྲོད་ཐུབ་ཡག་གི་བླ་ཆེན་གྱི་རིག་པའི་གཞུང་ལུགས་ཅིག་འདུག་དེ་སྦྱོང་ཡག་གི་ཆེད་དུ་ང་ཚོ་བོད་སྐད་བོད་ཡིག་སྦྱང་གི་ཡོད་ཟེར་ནས་ཁོང་ཚོ་དེ་ནས་འགྲེལ་བཤད་རྒྱག་གི་འདུག་ཨ་ནི་བྱས་ཙང་ད་བོད་མི་རེད། ཨ་ནི་དེ་འདྲ་བའི་བླ་ཆེན་གྱི་རིག་གཞུང་དེ་བོད་པ་དང་ད་ང་ཚོ་ཚང་མས་ཀྱི་མཉམ་དུ་ཨ་ནི་བདག་པོ་རྒྱག་མ་ཐུབ་ན། ཨ་ནི་འཇིག་རྟེན་འདི་ཡི་ཐོག་ལ་ཨ་ནི་བླ་ཆེན་གྱི་རིག་པའི་གཞུང་ལུགས་འགྲོ་བ་མི་ཚང་མ་ལ་ཕན་ཐོགས་བདེ་བ་སྤྲོད་ཐུབ་ཡག་གི་རིག་པའི་གཞུང་ལུགས་ཅིག་ཉམས་འགྲོ་ས་རེད་ཟེར་ནས་དངོས་གནས་ཁོང་ཚོ་ལ་སེམས་ཁྲལ་ཆེན་པོ་བྱེད་མཁན་དེ་འདྲ་གི་འདུག་འོ་བྱས་ཙང་དེ་ང་ཚོ་ཚང་མ་གི་འགན་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་དེ་ཨ་ནི་རིག་པའི་གཞུང་ལུགས་དེ་སྔས་མ་རྒྱ་གར་ནས་བྱུང་བ་བྱས། ཨ་ནི་བོད་པ་གི་ད་ལྟ་བར་དུ་རྒྱུན་འཛིན་བྱས། ཨ་ནི་བོད་པ་ད་ལྟའི་གནས་སྐབས་སུ་ཡིན་ན་ཨ་ནི་དོ་སྣང་བྱེད་མཁན་ཉུང་རུ་འགྲོ་གི་ཡོད་པ་དང་། ཨ་ནི་ད་མ་འོངས་པར་གཅིག་ནི་མི་རིགས་ཉུང་ཉུང་བྱས། གཉིས་ནི་དོ་སྣང་བྱེད་མཁན་ཉུང་རུ་འགྲོ་བ། གསུམ་པ་གསུམ་ནི་ད་ཁོར་ཡུག་དང་ཨ་ནི་དེ་ཚོ་ཚང་མ་ལ་བརྟེན་བསྡད་ཡོད་རེད་བ། བྱས་ཙང་དེ་འདྲའི་དབང་གིས་ཨ་ནི་རིག་པའི་གཞུང་ལུགས་དེ་ཚོ་རྒྱལ་ཁབ་མང་པོ་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་བསྐྱར་གསོ་བཟོ་ཐུབ་ན་ཡག་པོ་འདུག་ཟེར་ནས་ད་ཐུགས་བཞེད་དམ་བཅའ་བཞི་དེ་དེ་འདྲའི་ཆགས་ཀྱི་འདུག་བ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་མ་གཏོགས་གཞན་པ་ཕལ་ཆེར་དམིགས་བསལ་མི་འདུག་ཨ་ནི་ང་ཚོ་དེ་རིང་དེ་སྐོར་ལ་བཞག་དགོས་ར། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་།